VOA ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོའི་ཕྱག་ཚོད་10་པ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པའི་སྐོར་ལ་སྤེལ་མཁན་ཚོ། རྒྱ་ནག་གཞུང་གི་འཆར་གཞི་གོ་རིམ་ལྡན་པའི་ངང་ལ་མེད་པ་བཟོ་བའམ་གཉའ་གནོན་བྱེད་ཀྱི་ཡོད་པ་གཟའ་འཁོར་འདིར་ཞིབ་འཇུག་སྙན་ཐོ་ཐོན་པ་དང་། བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆའི་དོན་གཉེར་མུ་མཐུད་པ་ལ་དྲག་ཤུགས་ཀྱི་ཡ་ལན་སློག་རྒྱུ་ནི་གདམ་ག་དང་པོ་མིན་ཀྱང་། གནས་སྟངས་ཅི་འདྲར་འགྱུར་མིན་གཟིགས་རྒྱུ་ཡིན་པ་ཞིག་ཨ་རིའི་སྲིད་འཛིན་སྐུ་ཞབས་ཊམ་གྱིས་གཟའ་འཁོར་འདིར་གསུངས་པ་དང་། རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་ལ་ཡོང་མཁན་གྱི་མིང་ཐོའི་ནང་ལ་དམར་ཤོག་ཚོགས་པའི་གཞོན་ནུའི་འགོ་ཁྲིད་ལ་སོགས་ཀྱི་མིང་མེད་པ་སོགས། གཟའ་འཁོར་འདིའི་རིང་གི་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་9་པའི་ཚེས་པ་8་ཀྱི་ཉིན་གུང་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་བསྒྱུར་གནང་འདུག་ཆིབས་བསྒྱུར་སྐོར་གོ་ཐོས་བྱུང་བའི་བོད་འབངས་སེར་སྐྱ་ཕོ་མོ་རྒན་གཞོན་གྱིས་ཕེབས་ལམ་གྱི་གཡས་གཡོན་ལ་བཅར་ནས་ཞལ་མཇལ་ཞུས་པ་དང་། ༸གོང་ས་མཆོག་ནས་ནམ་རྒྱུན་བཞིན་ཐུགས་བརྩེ་བ་ཆེན་པོས་ཀུན་ལ་འཛུམ་མདངས་རྒྱས་པོའི་ངང་ལ་ཕྱག་གནང་ཡོད་པ་སོགས་བྱུང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཟླའི་ཟླ་སྨད་ཀྱི་བར་དུ་དབྱིན་ཡུལ་དང་འཇར་མ་ནི། ཨི་ཊ་ལི། ལཱ་ཐི་ཝི་ཡ་བཅས་པའི་ཡུ་རོབ་ཀྱི་རྒྱལ་ཁབ་བཞི་ལ་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར་མཛད་འཕྲིན་ཅི་ཆེ་མཛད་པར་ཆིབས་བསྒྱུར་གནང་གི་འདུག་གཟའ་འཁོར་འདིར་ཕོ་བྲང་དུ་ཨ་རི་དང་རྒྱ་གར་རང་གི་ནང་ནས་བཅར་བའི་སློབ་གྲྭ་ཆེན་མོའི་དགེ་ལས་ལ་འགྲོ་བའི་སྡུག་བསྔལ་གསལ་སྟོན་གྱི་སླད་དུ་བཀའ་སློབ་མཇལ་འཕྲད་སོགས་མཛད་གནང་འདུག་དེ་བཞིན་བོད་ཀྱི་གདན་ས་ཁག་གི་དགེ་བཤེས་དང་མཁན་པོ་རྣམ་པ་ལ་གཟའ་འཁོར་འདིར་མཇལ་འཕྲད་ཞིག་གནང་སྟེ། ད་ལྟ་དང་མ་འོངས་ཀྱི་ཕུགས་ཀྱི་གལ་ཆེའི་བཀའ་སློབ་ལམ་སྟོན་ཆེན་པོ་ཞིག་གནང་སྟེ། གང་ཉིད་ཀྱིས་ལམ་སྟོན་མཛད་གནང་པ་དེ་སྒྲུབ་མཁན་གྱི་ཕྱག་གི་ཚོད་དེ་གདན་སའི་དགེ་བཤེས་དང་མཁན་པོ་རྣམ་པ་ཡིན་པ་བཀའ་གནང་འདུག་དམིགས་བསལ་དུ་བོད་ཀྱི་འཕགས་པའི་དགེ་བཙུན་རྣམ་པས་མི་ཉམས་གོང་འཕེལ་མཛད་ཡོད་པའི་བོད་ཀྱི་ཕ་མེས་ནས་ཡོད་པའི་སེམས་ཁམས་རིག་པ་གཙོ་བོར་གྱུར་བའི་ལྟ་གྲུབ་དང་ཚད་མ་རིག་པས། བོད་དང་རྒྱ་ནག་དང་འཛམ་གླིང་སྤྱི་ལ་ཕན་བདེ་སྒྲུབ་དོན་གྱི་དུས་ཚོད་ཁྱད་པར་ཅན་ཞིག་ལ་སླེབས་ཡོད་པ་དེ་གཟིགས་ཀྱིས། མཁན་བླ་དགེ་བཤེས་དབུ་ཁྲིད་དང་དགེ་རྒན་རྣམ་པས་གཙོས་གདན་ས་ཡོངས་ཀྱིས་སྔར་མེད་གསར་གཏོད་མཛད་ནས། སྔ་ས་ནས་བོད་ནང་དུ་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་པ་ལྟར། བོད་ཕྱི་ནང་དང་རྒྱ་གར་ཕྱི་རྒྱལ་སོགས་འཛམ་གླིང་ཁྱོན་དུ་བོད་ཀྱི་ནང་བསྟན་གྱི་ཕན་བདེའི་མཛད་པ་སྤེལ་སྟངས་དང་དུས་ཚོད་ཀྱི་སྐོར་ལ་གལ་ཆེའི་ལམ་སྟོན་ཕེབས་འདུག་བཀའ་སློབ་ལམ་སྟོན་དེ་བརྙན་པར་ད་ལྟ་རབ་བྱུང་གི་སྡེ་པའི་ནང་ཕན་ཚུན་བརྗེ་ལེན་གནང་བཞིན་པ་རེད་འདུག་རྒྱ་ནག་གཞུང་གིས་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ནས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་སྐོར་སྤེལ་མཁན་རྣམས་མཉམ་འབྲེལ་རྒྱལ་ཚོགས་ཀྱི་རིམ་པ་ལ་ཡིན་ན་ཡང་འཆར་གཞི་གོ་རིམ་ལྡན་པའི་ངང་ལ་མེད་པ་བཟོ་བའམ་གཉའ་གནོན་གྱིས་གནོན་གྱི་ཡོད་པ་ཞིག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཞིབ་འཇུག་གི་ནང་ལ་མངོན་གསལ་བྱུང་འདུག་འདི་ལོ་2017་གྱི་ཕྱི་ཟླ་དང་པོའི་ནང་ཞི་ཅིན་ཕིང་གིས་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་སུ་གཏམ་བཤད་བྱས་པའི་སྐབས་ལ། རྒྱལ་ཚོགས་ཀྱི་ལས་སྣེ་ཚོས་ཚོགས་ཁང་མང་པོ་ཞིག་དང་རླངས་འཁོར་བཞག་ས་མང་པོ་ཞིག་སྒོ་བརྒྱབ་པ་མ་ཚད། དེ་ཉིན་རྒྱལ་ཚོགས་ཀྱི་ལས་བྱེད་3000་སྐོར་ཞིག་ལས་ཀ་ནས་ནང་ལ་སྔ་པོར་ལོག་བཏང་པ་དང་། གཞུང་འབྲེལ་མིན་པའི་ལས་འགུལ་ཚོགས་པ་མང་པོ་རྒྱ་མིའི་སྲིད་འཛིན་གྱི་གཏམ་བཤད་ཚོགས་ཚོམས་དེར་ཡོང་བཅུག་མེད་པ་རེད་འདུག་དེའི་རྗེས་ཕྱི་ཟླ་4་པའི་ནང་ལ་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ས་སྐྱེས་རྡོ་སྐྱེས་མི་སྡེའི་སྐོར་ཚོགས་འདུ་ཞིག་ལ་ཆོག་མཆན་ལྡན་པའི་ངང་སླེབས་པའི་ཡུ་གུར་བའི་ལས་འགུལ་བ་དོལ་ཀུན་ཨི་ས་ལ། འགྲེལ་བཤད་མེད་པར་རྒྱལ་ཚོགས་ཀྱི་ལས་བྱེད་ཀྱིས་ཚོགས་འདུར་ཞུགས་མ་བཅུག་པ་མ་ཚད། རྒྱལ་ཚོགས་ཀྱི་ལས་ཁུངས་ཁང་པ་ནས་ཕྱིར་འབུད་བཏང་འདུག་དཔེ་མཚོན་དེ་ཚོ་ནི་འགྲོ་བ་མི་ཡོངས་ཀྱི་ཐོབ་ཐང་སྲུང་སྐྱོབ་ཞུ་རྒྱུ་བསྒྲུབ་བྱར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་སུ། རྒྱ་ནག་གཞུང་ལ་སྐྱོན་འཛུགས་བྱེད་མཁན་ལས་འགུལ་བ་ཚོར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་བྱེད་ཀྱི་ངོས་ནས་བྱེད་སྟངས་ལ་བློ་འཚབ་ཅི་ཆེ་སྐྱེ་རྒྱུ་ཞིག་ཡིན་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཞིབ་འཇུག་སྙན་ཐོའི་ནང་བརྗོད་འདུག་བོད་ཀྱི་སྐུ་ཞབས་མགོ་ལོག་འཇིགས་མེད་ལགས་སོགས་ལས་འགུལ་བ་མང་པོས་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་འོག་ཏུ་བོད་དང་ཡུ་གུར་བའི་ནང་དུ་དྲག་གནོན་ཡོད་པའི་དཀའ་ངལ་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་གནང་དུས། རྒྱ་ནག་གཞུང་གི་ལས་བྱེད་ཀྱིས་དཔེར་ན་པར་བརྒྱབ་པ་སོགས་ཞེད་སྣང་བསྐུལ་བ་ནི། རྒྱ་ནག་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་ཞུ་མཁན་ལས་འགུལ་བ་མང་པོར་བྱུང་པའི་སྙན་ཐོ་འདུག་མཉམ་འབྲེལ་རྒྱལ་ཚོགས་སུ་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་སྐོར་ལ་ལས་འགུལ་སྤེལ་མཁན་གྱི་ཁྲོད་དུ་རྒྱ་ནག་གཞུང་གི་དམིགས་བསལ་གྱི་བཀག་འགོག་བྱེད་ཡུལ་གཉིས་ནི། ཡུ་གུར་བ་དང་བོད་དང་བོད་པའི་གནད་དོན་སྐོར་ལ་ལས་དོན་སྤེལ་མཁན་ཚོར་བྱེད་ཀྱི་ཡོད་པ་དང་། སྔ་ལོ་2016་གི་ཕྱི་ཟླ་3་པའི་ནང་དུ་ཨ་རི་དང་ཁ་ན་ཌ་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐུན་31་པའི་ཞོར་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་ནས་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཀའ་སློབ་ཀྱི་མཛད་འཆར་བཀོད་སྒྲིག་ཞུ་དུས། རྒྱ་ནག་གཞུང་གིས་མཛད་འཆར་ཐད་ལ་ངོ་རྒོལ་དྲག་པོ་བྱས་པ་མ་ཚད། མཉམ་འབྲེལ་རྒྱལ་ཚོགས་དང་ཚོགས་མི་རྒྱལ་ཁབ་ཚོ་ལ་བཀའ་སློབ་མཛད་རིམ་ཐད་ལ་རྒྱབ་སྐྱོར་ཞུ་རྒྱུ་མེད་པ་དང་། རྒྱལ་ཁབ་ཚོའི་འཐུས་མི་ཚོས་བཅར་འཇུག་རྒྱུ་མེད་པ་སོགས་བརྒྱུད་སྐུལ་བྱས་ཏེ། དཔལ་འབྱོར་གྱི་རོགས་རམ་བཅད་རྒྱུ་སོགས་ཀྱི་སྡིགས་ར་དང་འབྲེལ་ཏེ། རྒྱུན་ལྡན་བཞིན་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་འཕྲིན་ཁག་རྒྱ་ནག་གཞུང་གིས་བཀག་ཐབས་བྱས་ཡོད་པ་མིག་སྔར་བྱུང་བ་ཞིབ་འཇུག་སྙན་ཐོ་དེའི་ནང་བཀོད་འདུག་ ད་དུང་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ལས་འགུལ་སྤེལ་མཁན་ཙམ་མ་ཚད། གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་ལ་རྒྱ་ནག་གཞུང་གིས་བོད་དང་ཐའེ་ཝན་གཉིས་རྒྱ་ནག་གི་མངའ་ཁུལ་ཡིན་པ་ཞིག་གི་རྗེས་སུ་མཐུན་བཅུག་གི་ཡོད་པ་སོགས། ཕྱི་ཟླ་9་པའི་ཚེས་པ་5་ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཤོག་བུ་96་བྱས་པའི་ཞིབ་འཇུག་སྙན་ཐོ་ཞིག་བཏོན་པ་དེའི་ནང་ལ་བཀོད་འདུག། དེང་གི་རྒྱལ་སྤྱིའི་སྲིད་དོན་ཞུ་གཏུག་གི་ལམ་སྲོལ་གྱིས་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲུབ་ཆར་ཐེ་ཇུས་བྱེད་ཐུབ་པའི་སྐྱོན་ཆ་ཞེས་ལྟ་བུ་ཞིག་བོད་སྐད་དུ་གོ་བའི་འགོ་བརྗོད་འཁོད་པའི་ཤོག་བུ་96་བྱས་པའི་སྙན་ཐོ་དེའི་ནང་དུ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་སྟངས་ཀྱི་སྐོར་ལ་སྤེལ་མཁན་ལ་རྒྱ་ནག་གཞུང་གིས་སུན་གཙེར་དང་ཚ་འདེད་བྱས་ཏེ། རྒྱ་ནག་གཞུང་གིས་ལག་པ་དེ་ས་མཉམ་འབྲེལ་རྒྱལ་ཚོགས་སུ་ཡང་བརྐྱང་གི་ཡོད་པ་ཞིབ་འཇུག་སྙན་ཐོ་བཏོན་འདུག། ནིའུ་ཡོག་དུས་བབ་ཀྱིས་རྒྱ་མིའི་ཕྱི་སྲིད་ལྷན་ཁང་ལ་དེ་དོན་དྲི་བ་བཏང་དུས། རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀང་ཞུའང་གིས་ཉེས་འཛུགས་དེ་ཚོ་གཞི་རྩ་མེད་པའི་སྐད་ཆ་རེད་སོགས་སྨྲས་འདུག། བྱང་ཀོ་རི་ཡ་ཡིས་གཟའ་ལྷག་པའི་མཚན་མོར་ནམ་མཁའ་ཤོ་སྦག་གི་འོད་མདངས་དང་སྒྲ་ཡིས་བཀང་ནས་རང་གི་མེ་ཤུགས་འཕུར་མདེལ་ཚོད་ལྟའི་ལམ་ལྷོངས་དགའ་སྟོན་བྱས་པའི་སྐབས་འདིར། རྩ་བའི་དྲག་ཤུགས་ལག་བསྟར་གནང་རྒྱུ་ནི་གདམ་ག་དང་པོ་མིན་ཀྱང་། གནས་སྟངས་ཅི་འདྲར་འགྱུར་ཉེན་གཟིགས་རྒྱུ་ཡིན་པ་ཞིག་ཨ་རིའི་སྲིད་འཛིན་ཁྲམ་གྱིས་གཟའ་འཁོར་འདིར་གསུངས་པ་སོགས། བྱང་ཀོ་རི་ཡ་དང་རྒྱལ་སྤྱིའི་གནས་བབ་ཀྱི་གཟའ་འཁོར་འདིའི་གསར་འགྱུར་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་གསར་ཤོས་དེ་ཉེ་དུས་རེས་གཟའ་ཉི་མའི་ཉིན་བྱས་པའི་རྗེས། རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་རྒྱུའི་གནས་ཚུལ་ཁག་ཐོན་ནས། ས་ཁུལ་ནང་གི་ཛ་དྲག་ཅན་གྱི་གནས་སྟངས་དེ་བས་ཀྱང་ཛ་དྲག་ཏུ་གྱུར་ཡོད་པར་བརྟེན། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་བྱང་ཀོ་རི་ཡའི་དཀའ་ཚེགས་ཀྱི་ཐད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཞལ་པར་གྱི་ཐོག་བཀའ་མོལ་གནང་བའི་རྗེས། གསར་འགོད་པར་གཏམ་བཤད་གནང་སྐབས། གནས་སྟངས་ཇི་འདྲ་ཞིག་ཏུ་འགྱུར་ལྟ་རྒྱུ་དང་། ང་ཚོ་ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་དྲག་ཤུགས་ལག་བསྟར་བྱ་རྒྱུ་དེ་ནི་ང་ཚོའི་གདམ་ག་དང་པོ་དེ་མ་རེད། I believe that President Xi agrees with me 100%. བྱང་ཀོ་རི་ཡས་འཁྲུག་རྐྱེན་སློང་བའི་བྱ་སྤྱོད་བྱས་ཡོད་པའི་ཐད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཀྱང་མོས་མཐུན་100%་བྱས་ནས། ཉེ་དུས་བྱུང་བའི་མཚོན་ཆའི་ཚོད་ལྟ་དེ་ནི་སྲིད་འཛིན་ཞི་ཅིན་ཕིང་ལ་མཐོང་འདོད་རྩ་བ་ནས་མེད་པ་ཞིག་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བྱང་ཀོ་རི་ཡའི་གནད་དོན་གྱི་ཐད་ལས་དོན་ཞིག་བྱ་རྒྱུ་རེད། དེ་ནི་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་ཐོག་ཡིན་པ་བརྗོད་ཆོག་པ་ཞིག་རེད། ངས་རྒྱ་ནག་གི་སྲིད་འཛིན་དང་ཁ་པར་ཐོག་སྐད་ཆ་ཤོད་སྐབས། སྐད་ཆ་ཁག་ནི་ཧ་ཅང་གི་གསང་པོ་དང་དོན་སྙིང་ལྡན་པ་ཞིག་བྱུང་སོང་ཞེས་གསུངས་ཡོད་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ཁ་སང་རེས་གཟའ་ཕུར་བུ་ཉིན་པེ་ཅིན་ནང་བལ་ཡུལ་གྱི་སྲིད་བློན་གཞོན་པ་དང་མཉམ་གསར་འགོད་པར་གཏམ་བཤད་བྱེད་སྐབས་ཀྱང་། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་བྱང་ཀོ་རི་ཡའི་ཐོག་བྱ་སྤྱོད་སྔར་བས་ཤུགས་ཆེ་ལག་བསྟར་བྱ་རྒྱུར་ང་ཚོ་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་འདི་འདྲ་ཞིག་བརྗོད་ཡོད་འདུག། 尖伊半岛形势出现的新变化。 ཀོ་རི་ཡ་ཕྱེད་གླིང་ནང་འགྱུར་འགྲོས་གསར་པ་བྱུང་བར་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་དགོས་ངེས་ཀྱི་ལན་འདེབས་བྱ་སྤྱོད་འཕར་མ་ལག་བསྟར་བྱ་རྒྱུར་ང་ཚོས་མོས་མཐུན་བྱེད་ཀྱི་ཡོད། ཡིན་ན་ཡང་དཀའ་ཚེགས་སེལ་རྒྱུར་བྱང་དང་གྲོས་མོལ་བྱེད་པ་དང་། གནོན་ཤུགས་ཉེས་ཆད་ཁག་ནི་མཉམ་དུ་ལག་བསྟར་བྱེད་དགོས་པ་ཞིག་རེད་ཅེས་བརྗོད་ཡོད་འདུག། ཡང་ར་ཤི་ཡའི་སྲིད་འཛིན་ལ་ཏི་མིར་ཕུ་ཏིན་གྱིས་ཉི་ཧོང་གི་སྲིད་བློན་དང་དཔལ་འབྱོར་གྱི་གྲོས་མོལ་གནང་བའི་རྗེས་གསར་འགོད་པར་གཏམ་བཤད་གནང་སྐབས། ཀོ་རི་ཡ་ཕྱེད་གླིང་ནང་གི་ཛ་དྲག་ཅན་གྱི་གནས་སྟངས་འདི་ཕྱི་འབྲེལ་གྱི་ཐབས་ལམ་ཐོག་ནས་ཐག་གཅོད་ཡོང་རྒྱུར་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཅེས་འདི་འདྲ་ཞིག་གསུངས་ཡོད་འདུག། Мы решительно осудили пуск северокорейских. ང་ཚོས་ག་རེ་བྱེད་དགོས་ཡོད་རེད་ཅེ་ན། ཐོག་མར་ཛ་དྲག་ཅན་གྱི་གནས་སྟངས་ཞི་འཇམ་དུ་གཏོང་དགོས་པ་དང་། དེ་རྗེས་ང་ཚོ་ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས་ཀོ་རི་ཡ་ཕྱེད་གླིང་ནང་གི་ཛ་དྲག་ཅན་གྱི་གནས་སྟངས་དེ་མཐར་སེལ་ཐུབ་པ་ཞིག་ཡོང་རྒྱུར་ལམ་གྱི་ས་བཀྲ་བཏོན་ཡོད་པར། འབྲེལ་ཡོད་ཚོགས་པ་ཁག་གིས་གྲོས་མོལ་བྱེད་པ་འགོ་འཛུགས་བྱེད་དགོས་པ་ཞིག་རེད། རྒྱ་ནག་ནི་འཛམ་གླིང་ནང་བྱང་ཀོ་རི་ཡའི་ཕྱི་འབྲེལ་དང་དཔལ་འབྱོར་ཐོག་གི་མནའ་མཐུན་རྒྱལ་ཁབ་གཙོ་བོ་དེ་ཡིན་པར་བརྟེན། བྱང་ཀོ་རི་ཡའི་ཐོག་དཔལ་འབྱོར་དམ་དྲག་གི་ཉེས་ཆད་གཏོང་རྒྱུ་དེས། བྱང་གི་དཀའ་ཚེགས་སེལ་རྒྱུར་ཤུགས་རྐྱེན་འདི་ཙམ་གྱིས་ཆེན་པོ་ཞིག་ཐེབས་རྒྱུ་མིན་པའི་ངོས་འཛིན་ཡོངས་གྲགས་སུ་ཡོང་གི་ཡོད་པ་རེད། ལོ་ལྔ་རེར་ཐེངས་རེ་འཚོགས་པའི་རྒྱ་མིའི་མི་དམངས་འཐུས་མི་ཚོགས་ཆེན་ཐེངས་19་པ་དེ་ཟླ་བ་རྗེས་མར་འཚོགས་དུས་བོད་དང་ས་ཁུལ་གཞན་ནས་མཉམ་ཞུགས་པ་2300་སྐོར་ཡོང་རྒྱུའི་ཐོ་ཞིག་རྒྱ་ནག་གཞུང་གིས་གཟའ་ལྷག་པའི་ཉིན་མོར་བཏོན་དུས། དམར་ཤོག་ཚོགས་པའི་རྒྱུན་འཛིན་སྐྱེད་སྲིང་བྱ་སའི་རྒྱ་མིའི་དམར་ཤོག་ཚོགས་པའི་འོག་གི་གཞོན་ནུ་ཚོགས་པའི་ད་ལྟའི་འགོ་ཁྲིད་ཅིན་ཡེ་ཁྲི་ཐོ་གཞུང་དེའི་ནང་མེད་པ་དང་། དེ་སྔ་བོད་དུ་ལས་སྣེར་བཏང་བའི་དམར་ཤོག་ཚོགས་པའི་ལས་སྣེ་དེའི་གནས་རིམ་གཅོག་སྲིད་པ་སོགས་ཀྱི་དབྱེ་ཞིབ་ཁག་ཅིག་བྱུང་བཞིན་པ་དང་། ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། རྒྱ་ནག་ལྷོ་ཕྱོགས་ཞོགས་པའི་ཕོ་ཉ་ཞེས་པའི་གནས་ཚུལ་སྤེལ་ཏེ། རྒྱ་ནག་གུང་གཞོན་ཚོགས་པ་ཞེས་པ་དེའི་འགོ་ཁྲིད་མཐོ་ཤོས་སམ་དྲུང་ཆེ་དང་པོ་ཆིང་ཡེ་ཀྲི་གོ་གནས་ནས་མར་ཕབ་སྟེ་གོ་གནས་དམའ་མོ་ཞིག་ལ་བསྐོ་འཇོག་བྱས་ཡོད་པ་དང་། འདི་ནི་སྲིད་འཛིན་ཞི་ཅིན་ཕིང་གི་སྐབས་སུ་དེ་སྔོན་སྟོབས་ཤུགས་ཆེན་པོ་ཡོད་མྱོང་བའི་གུང་གཞོན་ཚོགས་པ་གི་ནུས་པ་ཉམས་པའི་མཚོན་རྟགས་ཤིག་ཡིན་པ་རེད། གནས་ཚུལ་ཡོང་ཁུངས་ཤིག་གིས་གསར་ཁང་དེར་བརྗོད་དོན་ལྟར་ན། ཆིང་ཡེ་ཀྲི་ལ་ད་ལྟ་རྒྱ་ནག་བདེ་སྲུང་ལྷན་ཁང་གི་ནང་སྲིད་སྡེ་ཚན་ཞིག་གི་འགོ་ཁྲིད་གཞོན་པ་ལྟ་བུའི་གོ་གནས་ཆུང་ཆུང་ཞིག་སྤྲོད་ངེས་པ་རེད། ཁོ་གློ་བུར་དུ་གོ་གནས་ནས་མར་ཕབ་པ་དེའི་ཐད་རྒྱ་ནག་གཞུང་འབྲེལ་གྱིས་གསལ་བསྒྲགས་གང་ཡང་བྱས་མེད་པ་དང་། རྒྱུ་མཚན་ཅི་ཡིན་གསལ་ཁ་མེད་པ་རེད། གང་ལྟར་དེ་སྔོན་གུང་གཞུང་ཚོགས་པ་གི་འགོ་ཁྲིད་བྱས་མྱོང་ཞིང་། ཕྱིས་སུ་རྒྱ་ནག་གི་དམར་ཤོག་དཔོན་རིགས་ཁྲོད་དུ་གོ་གནས་སྤར་བ་རྣམས་དང་བསྡུར་ན། ད་ལྟ་ལོ་ན་51་ལ་སོན་པའི་ཆིང་ཡེ་ཀྲི་ལ་རྒྱ་ནག་དམར་ཤོག་དཔོན་རིགས་ཁྲོད་དུ་འཚང་ཁ་རྒྱག་རྒྱུ་དང་། དེ་ལས་མཐོ་བའི་གོ་གནས་སུ་འཛེགས་པའི་གོ་སྐབས་མེད་པར་ངོས་འཛིན་བྱེད་ཀྱི་འདུག་གཟའ་ཟླ་བའི་ཉིན་འཚོགས་པའི་གུང་གཞུང་ཚོགས་པ་གི་ཚོགས་འདུ་ཞིག་གི་སྟེང་དུ་རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས་ཆིང་ཡེ་ཀྲི་ཡི་མིང་བཏོན་མེད་པ་རེད། ཆིང་ཡེ་ཀྲི་ཡི་སྔོན་གྱི་གུང་གཞུང་ཚོགས་པ་གི་འགོ་ཁྲིད་ཟུར་པ་ལུའུ་ཧོ་ཞེས་པ་དེ་ཕྱི་ལོ་2013་ལོ་ལ་གོ་གནས་སྤོར་བའི་སྐབས་སུ་ཤེ་ལུང་ཅང་ཞིང་ཆེན་གྱི་སྤྱི་ཁྱབ་ཏུ་བསྐོ་འཇོག་བྱས་མྱོང་ལ། དེའི་སྔོན་གྱི་གུང་གཞུང་ཚོགས་པ་གི་འགོ་ཁྲིད་ཧུའུ་ཁྲུང་ཧྭ་ཧི་པེ་ཞིང་ཆེན་གྱི་སྤྱི་ཁྱབ་ཏུ་བསྐོ་འཇོག་བྱས་མྱོང་བ་མ་ཟད། ད་ལྟ་ཁོ་རྒྱ་ནག་དམར་ཤོག་ཚོགས་པ་གི་ཤུགས་རྐྱེན་དང་དབང་ཚད་ཆེ་བའི་མི་25་ཁྲོད་ཀྱི་གཅིག་ཡིན་པ་རེད། གུང་གཞུང་ཚོགས་པ་གི་འགོ་ཁྲིད་གཞན་པ་རྣམས་ཀྱང་རྒྱ་ནག་གི་ཆེས་མཐོའི་ཁྲིམས་དཔོན་ལྟ་བུ་དང་། ཡང་ན་སྲིད་བློན་ལི་ཁེ་ཆང་ལྟ་བུ་ཡིན་པ་རེད། རྒྱ་ནག་དམར་ཤོག་གཞུང་གི་ཆེས་མཐོའི་དཔོན་རིགས་མང་པོ་ཞིག་གུང་གཞུང་ཚོགས་པ་ཞེས་པ་ནས་ཐོན་པ་ཡིན། ཡིན་ན་ཡང་དབྱེ་ཞིབ་པ་ཚོས་བརྗོད་ན། གུང་གཞུང་ཚོགས་པ་ནི་རྒྱ་ནག་གུང་ཁྲན་ཏང་ངམ་དམར་ཤོག་ཚོགས་པ་གི་ནང་དུ་མ་ཞུགས་པའི་སྔོན་ལ་གུང་ཁྲན་རིང་ལུགས་སམ་དམར་ཤོག་པའི་ལྟ་བ་དེ་འཛིན་སྐྱོང་ལ་སྐུལ་སློང་བྱེད་མཁན་གྱི་ཚོགས་པ་ཞིག་ཡིན་པ་མ་ཟད། གུང་ཁྲན་ཏང་ཡོན་པའམ་དམར་ཤོག་ཚོགས་པ་གི་ལས་རོགས་དང་རྗེས་སུ་སྙེག་མཁན་ཞིག་ཡིན་པ་རེད། ཡིན་ན་ཡང་ད་ལྟ་གུང་གཞུང་ཚོགས་པ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐད་ཀར་འབྲེལ་བ་མེད་པ་གི་ཚོགས་པ་ཞིག་ཏུ་གྱུར་ཡོད་པས། ཞི་ཅིན་ཕིང་གིས་རང་གི་དཔུང་ཁག་སྒྲིག་རྒྱུ་དེ་གཙོ་བོ་ཡིན་པར་བརྩིས་ཏེ། གུང་གཞུང་ཚོགས་པ་དེ་སྔར་ལྟར་དམར་ཤོག་དཔོན་རིགས་སྐྱེད་སྲིང་བྱེད་སའི་ཚོགས་པ་དེ་ཡིན་པར་ངོས་འཛིན་བྱེད་བཞིན་མེད་པ་རེད། རྒྱ་ནག་གི་ཧུའུ་ཡའོ་པང་ཡི་སྐབས་སུ་བསམ་བློ་གུ་ཡངས་ཀྱིས་བཅོས་བསྒྱུར་བྱས་པའི་ལྟ་ཚུལ་བྱུང་སྐབས། ཕྱི་ལོ་1980་གྲངས་ནས་རྒྱ་ནག་གི་གུང་གཞུང་ཚོགས་པ་ཞེས་པ་འདི་ཡིས་རྒྱ་ནག་དམར་ཤོག་དཔོན་རིགས་མང་པོ་སྐྱེད་སྲིང་བྱ་འགོ་བརྩམས་ཏེ་སྟོབས་ཤུགས་ཆེན་པོ་གྱུར་མྱོང་ཡང་། གུང་གཞུང་ཚོགས་པ་ནས་ཐོན་པའི་རྒྱ་ནག་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་ཡི་སློབ་སྟོན་པ་དང་རྒྱབ་རྟེན་གཙོ་བོ་དམར་ཤོག་དཔོན་རིགས་ལིང་ཅི་ཧྭ་ཕྱི་ལོ་2014་ལོར་སྐུགས་བཟོའི་གྱོད་དོན་འོག་ཚུད་པ་དང་། དེ་ནས་ཡང་གུང་གཞུང་ཚོགས་པའི་ཡན་ལག་ཚོགས་ཆུང་ཁག་གིས་སྒེར་དོན་ཐག་གཅོད་བྱེད་ཕྱིར་ལ་ཚོགས་པ་བེད་སྤྱོད་བཏང་བའི་སྐྱོན་བརྗོད་སླེབས་པ་བཅས་ལས། རིམ་བཞིན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་སྐབས་སུ་གུང་གཞུང་ཚོགས་པའི་སྟོབས་ཤུགས་ཉམས་ཞན་དུ་འགྱུར་འགོ་བཙུགས་ཡོད་པ་རེད་འདུག། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་བོད་ཀྱི་ཁྱིམ་མཚེས་ནང་པའི་རྒྱལ་ཁབ་འབར་མའམ་དེང་སྐབས་མིང་ལ་མྱན་མར་ཞེས་ལ་བསྒྱུར་བའི་རྒྱལ་ཁབ་ལ་གཟའ་འཁོར་འདིར་འཚམས་འདྲིར་ཕེབས་ཡོད་པ་དང་། མྱན་མར་གྱི་མངའ་སྡེ་ར་ཁིན་ཞེས་པ་རུ་ཁ་ཆེའི་མི་སྡེ་རོ་ཧིན་ཇ་ཞེས་པ་དང་ནང་པའི་མི་སྡེའི་བར་ལ་ལོ་ངོ་བརྒྱ་ཕྲག་གི་འཁོན་འགྲས་དེང་སྐབས་སླར་ཡང་རྙོག་འཛིང་ཆེ་རུ་སོང་སྟེ། གཟའ་འཁོར་འདིར་མྱན་མར་གྱི་དབུ་ཁྲིད་ལྕམ་ཨང་སན་སུའུ་ཀི་ལ་སྐྱོན་བརྗོད་ཆེན་པོ་ཞུ་མཁན་བྱུང་བ་སོགས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ། གཟའ་འཁོར་གཉིས་མན་ཙམ་གྱི་གོང་དུ་སྤྱི་ཟླ་8་པའི་ཚེས་པ་25་ཉིན་མྱན་མར་གྱི་ནུབ་མཐའི་མངའ་སྡེ་ར་ཁིན་གྱི་ནང་དུ་དྲག་ཟིང་བྱུང་བའི་གནས་ཚུལ་ལྷག་པ་ནས་བཟུང་། ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ལ་བྲོས་བྱོལ་ལ་སླེབས་པའི་རོ་ཧིན་ཇ་ཁ་ཆེ་བའི་ཁ་གྲངས་ནི། གཟའ་འཁོར་གཉིས་རང་གི་རིང་ལ་164,000་ཙམ་ལ་གྱུར་ཟིན་པ་ཁ་ས་གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ལྷན་ཁང་གིས་ཁ་གྲངས་བཏོན་གྱི་འདུག། ཉིན་ལྟར་མྱན་མར་གྱི་ནུབ་བྱང་ས་མཚམས་སུ་རོ་ཧིན་ཇ་ཁ་ཆེ་བའི་མི་སྟོང་ཚོས་ས་མཚམས་བརྒལ་ནས་ཁྱིམ་མཚེས་ས་འབྲེལ་རྒྱལ་ཁབ་བང་ལ་དེཤ་གི་ནང་དུ་སླེབས་ཀྱི་ཡོད་པ་རེད་འདུག། མིའི་འབོར་ཆེ་ལོས་དེ་འདྲར་བང་ལ་དེཤ་གི་མཐུན་རྐྱེན་འགྲིག་མ་ཐུབ་པར་མི་སྟོང་ཚོ་རྒྱལ་ཁབ་དེ་ཉིད་ཀྱི་ས་མཚམས་སུ་ཞིང་དང་འདམ་དེ་འདྲའི་ནང་བསྡད་ཡོད་འདུག། རོ་ཧིན་ཇ་ཟེར་བའི་མི་སྡེ་ནི་རྒྱ་ཆེར་ནང་པ་ཡིན་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མྱན་མར་གྱི་གྲངས་ཉུང་མི་སྡེ་དུ་མའི་ནང་གི་གཅིག་ཡིན་པ་དང་། མྱན་མར་གྱི་གཞུང་གི་རྩིས་ཚུལ་ལ་རོ་ཧིན་ཇ་ཁ་ཆེ་བ་ནི་དཔལ་འབྱོར་གྱི་སླད་དུ་བང་ལ་དེཤ་ནས་མྱན་མར་ལ་སླེབས་པའི་མི་ལ་བརྩིས་ནས། མི་སྡེ་དེའི་མི་རབས་ཇི་ཙམ་མྱན་མར་གྱི་ནང་དུ་གནས་ཀྱང་མྱན་མར་གྱི་རྒྱལ་འབངས་ཀྱི་ཁོངས་སུ་མ་བརྩིས་པར་ཐོབ་ཐང་སྤྲད་ཀྱི་མེད་པ་རེད་འདུག། མྱན་མར་གྱིས་རོ་ཧིན་ཇ་ཁ་ཆེ་བ་ཚོ་ལ་མིང་ཚིག་བེང་ག་ལི་ཞེས་བེད་སྤྱོད་བཏང་པ་མ་ཚད། རོ་ཧིན་ཇའི་དྲག་འཐབ་དམག་མི་ཞིག་འདུག་པས་དེ་ལ་འཇིགས་སྐུལ་རིང་ལུགས་ཞེས་དབྱེ་བཞིན་འདུག། ད་ལྟ་བང་ལ་དེཤ་གི་ས་མཚམས་ཁུལ་དུ་ཊེག་ནཱབ་ཞེས་པའི་ས་མཚམས་ཁུལ་ལ་སླེབས་པའི་རོ་ཧིན་ཇ་མི་སྡེ་ཚང་མས་བརྗོད་དོན་ནང་ལ། དམག་མིས་ཁོ་ཚོར་མེ་མཚོན་འཕངས་པ་དང་ཁང་པ་མེ་བསྲེགས་བྱུང་བ་དང་ཁྱིམ་གཞིས་ནས་མ་ཐོན་ན་བསད་ཉེན་གྱི་སྡིགས་ར་བྱུང་བ་ཚང་མས་སྐད་ཆ་གཅིག་པ་བཤད་ཀྱི་ཡོད་པ་རེད་འདུག། ཕྱི་ཟླ་8་པའི་ཚེས་པ་25་འི་ཉིན་མོར་རོ་ཧིན་ཇ་ཁ་ཆེ་རྒྱ་ཆེར་ཡོད་སའི་མངའ་སྡེ་ར་ཁིན་ཞེས་པའི་ནང་དུ། རོ་ཧིན་ཇ་ཁ་ཆེ་བའི་དྲག་འཐབ་ཚོགས་ཁག་ཅིག་གིས་མྱན་མར་གྱི་གཞུང་གི་ཉེན་རྟོག་པའི་ལས་ཁང་གཅིག་དང་དམག་མིའི་དམག་སྒར་གཅིག་བཅས་ལ་དྲག་ཏུ་རྒོལ་འདུག་པས། དེ་ལ་མྱན་མར་གཞུང་གིས་གཙང་སེལ་ལས་དོན་ཞེས་མིང་བཏགས་པའི་ལས་གྲྭ་ཞིག་གི་འོག་ཏུ་རྒོལ་ལན་སློག་པ་ནས་བཟུང་། མྱན་མར་གྱི་ཁ་ཆེའི་མི་སྡེའི་ཛ་དྲག་པོའི་དཀའ་རྙོག་དེ་ལངས་འདུག། དེའི་དུས་དང་དེའི་རྗེས་ནས་རོ་ཧིན་ཇའི་གྱེན་ལོག་དྲག་འཐབ་པ་དང་མྱན་མར་གྱི་གཞུང་དམག་ཕན་ཚུན་ལ་འཐབ་འཁྲུག་འོག་མི་ཉུང་མཐར་400་སྐོར་དམར་གསོད་བྱུང་བ་དང་། རོ་ཧིན་ཇའི་ཡུལ་སྡེ་སྡེབ་ལ་བང་ལ་དེཤ་ལ་སླར་ཡང་ཐོན་རྒྱུ་དེ་འགོ་བཙུགས་འདུག། ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པའི་བློ་འཚབ་ཅི་ཆེས་རོ་ཧིན་ཇའི་མི་སྡེ་རྣམས་ལ་རོགས་རམ་བཏང་འདུག་ཀྱང་། རོ་ཧིན་ཇའི་མི་སྡེ་མང་པོ་དམར་གསོད་བྱུང་བའི་པར་དྲ་རྒྱའི་ནང་ཁྱབ་པ་དེ་འདྲ་རྫུན་མ་ཡིན་པ་རྗེས་སུ་ར་སྤྲོད་བྱས་པ་སོགས་ཀྱི་ངང་། རོ་ཧིན་ཇའི་མི་སྡེ་ལ་ཛ་དྲག་པོའི་དཀའ་ངལ་འཕྲད་པའི་གནས་ཚུལ་ནི། ལྟ་ལོག་དང་འཁྱོག་བཤད་ཡིན་པ་མེན་མར་གྱི་གཞུང་དང་མཐོ་རིམ་དབུ་ཁྲིད་ལྕམ་ཨང་སན་སུའུ་ཀི་གིས་མུ་མཐུད་ནས་གསུང་གི་འདུག། འོན་ཏེ་འགྲོ་བ་མིའི་ཐོབ་ཐང་ཚོགས་ཁག་དང་ཏུར་ཀི་དང་ཨིན་ཌོ་ནེ་ཤི་ཡ། བང་ལ་དེཤ་ལ་སོགས་པའི་ཁ་ཆེའི་རྒྱལ་ཁབ་དང་དེ་བཞིན་རྒྱལ་སྤྱི་ནས་མེན་མར་གྱི་གཞུང་དང་ལྕམ་ཨང་སན་སུའུ་ཅི་ལ། མེན་མར་གྱི་ནང་དུ་རོ་ཧིན་ཇཱ་ཁ་ཆེ་བའི་ཐོག་དྲག་གནོན་དང་དྲག་སྤྱོད་མཚམས་བཅད་དགོས་པའི་གནོན་ཤུགས་རྒྱ་ཆེར་སྤེལ་བཞིན་འདུག། We're trying to progress as quickly as possible. མེན་མར་གྱི་མཐོ་རིམ་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཡིས་མི་ཚང་མ་སྲུང་ཐབས་གནང་གི་ཡོད་པ་གསུངས་ཤིང་། མེན་མར་གྱིས་གདོང་ལེན་གནང་དགོས་པའི་དཀའ་རྙོག་ཆེ་ཤོས་རོ་ཧིན་ཇཱ་ཁ་ཆེའི་དཀའ་རྙོག་དེ་ནི་ལོ་ངོ་བཅུ་ཕྲག་མང་པོ་སོང་བ་ཞིག་ཡིན་པས། ལྕམ་ཨང་སན་སུའུ་ཅི་ཡིས་ལས་གནས་བཞེས་པའི་གཞུང་དེ་སྲིད་དབང་ལ་འཁོད་ནས་ཟླ་བ་18་ལས་སོང་མེད་སྟབས། ར་ཁིན་མངའ་སྡེའི་དཀའ་རྙོག་མྱུར་དུ་སེལ་ཐུབ་པའི་རེ་བ་ནི་རྒྱུ་མཚན་བྲལ་བ་གསུངས་འདུག། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་གཟའ་འཁོར་འདིར་མེན་མར་ལ་འཚམས་འདྲི་ལ་ཕེབས་པ་དེ་ནི་མེན་མར་གྱི་ནང་དུ་རྒྱ་མིའི་ཤུགས་རྐྱེན་འགོག་དོན་གྱི་ཆ་ཤས་ཤིག་ཡིན་པ་དབྱེ་ཞིབ་འདུག། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་མེན་མར་གཞུང་གི་ཐུགས་འཚབ་ལ་གདུང་སེམས་མཉམ་སྐྱེད་རྔམ་སྟོན་གནང་སྟེ། ཚང་མས་མེན་མར་གྱི་རྒྱལ་ཁབ་ཀྱི་གཅིག་སྒྲིལ་ལ་བརྩི་བཀུར་ཞུ་དགོས་པ་གསུངས་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཨེཊ་ལན་ཊིག་རྒྱ་མཚོའི་གླིང་ཕྲན་བྷ་ཧ་མཱས་ཁུལ་ལ་རླུང་འཚུབ་དྲག་པོ་མིང་ལ་ཨིར་མ་ཞེས་བཏགས་པ་དེས་ཚེ་སྲོག་ལ་གོད་ཆག་ཆེན་པོ་གཏོང་ཉེན་གྱི་རིམ་པར་བརྒྱབ་བཞིན། ཨ་རིའི་མངའ་སྡེ་ཕློ་རི་ཌའི་ཁུལ་དུ་རིང་མིན་གོད་ཆག་ཆེན་པོ་གཏོང་ཉེན་གྱི་སྔོན་བརྡ་བྱུང་བའི་སྐབས་འདིར། ད་རང་མེག་སི་ཀོའི་ལྷོ་ཕྱོགས་ཆི་ཧ་པཱས་དུ་འགུལ་ཚད་8.2་ཀྱི་ས་ཡོམ་བརྒྱབ་ནས། མི་ལ་སྲོག་སྐྱོན་བྱུང་བའི་གྲངས་ཐོ་ད་ལྟ་5་ཙམ་འདུག། རྒྱ་གར་དུ་ཕྱི་ཟླ་9་པའི་ཚེས་པ་5་ཉིན་དགེ་རྒན་གྱི་དུས་ཆེན་སྲུང་བརྩི་ཞུས་ནས། རྒན་ལགས་རྣམ་པ་ལ་བཀའ་དྲིན་ཆེ་བཞེས་ཀྱིས་དགེ་རྒན་རྣམ་པར་དགའ་སྟོན་ཞུས་པའི་ཉིན། རྒྱ་གར་རྡ་རམ་ས་ལའི་རོ་ཊ་རི་སྐྱིད་སྡུག་གིས་དགེ་རྒན་ལེགས་ཤོས་ཀྱི་གཟེངས་རྟགས་དེ་བོད་གཞུང་ཟློས་གར་ཚོགས་པའི་རྒན་ཚུལ་ཁྲིམས་སྒྲོལ་མ་ལགས་ལ་ཕུལ་འདུག། Voice of America ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུ་བའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་ Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་དགོངས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།